སེང་གེ་རྫོང་གི་གནས་མཇལ་ལ་འགྲོ་གི་ཡིན། ལམ་ཁ་རྐང་ལམ་བདེ་མོ་འདུག་རླངས་འཁོར་གྱི་ལམ་ཡང་གོང་ལ་འདུག་འགྲོ་ན་དཔེ་འགྲོ་སྟབས་བདེ་བོ་རེད་ཤག་དེ་འདྲའི་མ་སླེབས་ཚེ་ས་ཆ་ཞིག་རེད་མི་འདུག་ལགས། རྗེ་བཙུན་མི་ལ་རས་པའི་སྒྲུབ་གནས་དྭགས་པོ་སེང་གེ་རྫོང་ལ། དེ་གནས་མཇལ་ལ་འགྲོ་སྲོལ་དེ་རྐང་ལམ་རེད། ཕར་ལྟ་དུས་ཚུར་འདུག་ཞེ་ན་ཚ་མདོག་ཁ་བོ་འདུག་འདུག་གང་ལྟར་ཁོ་རང་གི་རྒྱུན་གཏན་འགྲོ་སྲོལ་རྐང་ལམ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་འགྲོ་སྐབས་སུ་སྟབས་བདེ་བོ་དང་ཡང་མཚམས་མཚམས་དེ་ནས་ང་ཚོ་འཆམ་འཆམ་ལ་འགྲོ་སའི་ཐུགས་སྤྲོ་བཏང་སའི་གི་ས་གནས་འདྲ་བོ་དེ་ནས་དཔེ་ཡག་པོ་འདུག་འདི་ཚོ་གི་འཚོ་བའི་གི་གནས་སྟངས་སྐྱིད་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་དཔེ་མེད་སྒྲུབ་གནས་འགྲོ་སའི་ལམ་ཁ་དེ་སྐྱིད་པོ་རེད་ད། ད་འདི་ལམ་ཁ་དེ་ཡང་སྤྱིར་བལྟས་ན་ཞེ་ན་ཚ་མདོག་ཁ་བོ་འདུག་དེ་ཡིན་ན་ཡང་དེང་སང་འཛམ་བུ་གླིང་གི་ཇོ་བོ་དེ་ཚོ་དེ་ནས་དངངས་སྐྲག་སྐྱེ་ཡག་གི་ཆེད་དུ་གཡག་ནས་མཆོང་ཡག་དང་། ཐག་པས་གཡུག་ཡག་འདྲ་མི་འདྲ་མང་པོ་བཟོས་བསྡད་ཀྱི་འདུག་བ། འདུག་དེ་འདྲ་ཐུགས་སྤྲོ་བཏང་སའི་གི་ལམ་ཁ་ཡང་ངོ་མཚར་ཅན་ཅིག་རེད་ད་དེ། ལམ་ཁ་འདི་ཡང་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་སྟག་ཕུག་སེང་གེ་རྫོང་ལ་གནས་མཇལ་དུ་འགྲོ་བའི་ལམ་རེད། དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱས་བ་སྤུ་ཡག་མོ་གང་རག་དེ་མདོ་ཕལ་པོ་ཆེ་ནས་སངས་རྒྱས་ཀྱིས་ལུང་བསྟན་པའི་གནས་ཡིན་གསུངས་རེད། དེ་ནས་སྤྱིར་བཏང་གནས་ཀྱི་གནས་ལུགས་ཀྱི་སྟེང་ནས་གསུངས་ཡིན་གྱི་རེད་དེ། ཡིན་ན་ཡང་སུ་ཡོད་དགུ་རང་བྱུང་གི་བྲག་དང་ད་ནང་བཞིན་གྱི་རང་བྱུང་གི་ནགས་ཚལ་རང་བྱུང་གི་འབབ་ཆུ། ད་གང་གི་ཐད་ནས་བསམ་བློ་བཏང་བ་ཡིན་ན་ཡང་དེ་ནས་ཡུལ་སྐོར་སྤྲོ་འཆམ་པ་ལྗོངས་རྒྱུ་འགྲོ་ས་འདྲ་བོ་ཡོད་དཔེ་ནི་ངོ་མཚར་ཅན། སྤྱིར་བཏང་ཁོ་རང་གི་ས་བབ་དེ་དེ་འདྲ་རེད་འདུག་ལ། ལྷག་པར་དུ་དེ་ནས་དེང་སང་བལ་ཡུལ་དུ་ཞེ་དྲག་ཡར་རྒྱས་ཡོད་མ་རེད་ཟེར་ནས་ལབ་ད་ལབ་གོ་རེད་དེ། ཡིན་ན་ཡང་འདི་གི་དེ་ནས་ནགས་ཚལ་ཡིན་ན་ཡང་འདྲ། བྲག་ཡིན་ན་ཡང་འདྲ། ཆུ་ཡིན་ན་ཡང་འདྲ། ཁོ་རང་གི་རང་བྱུང་ག་རེ་ཡོད་པ་དེ་ལྷན་སྐྱེས་སུ་བཞག་བཞག་པ་མ་གཏོགས་པ་གི་དེ་ལ་གཏོར་བཅོམ་དང་དེ་ག་ནང་བཞིན་བཙོག་པ་ལ་སོགས་པ་མ་བཟོས་དུས། འདི་གི་མཁའ་དབུགས་དང་དེ་ནས་ཡུལ་གྱི་སྤྲོ་སྣང་གཅིག་པུ་གི་ཆེད་དུ་འགྲོ་སོང་བཏང་ནས་ཡུལ་སྐོར་སྤྲོ་འཆམ་ལ་སོང་ན་ཡང་དངོས་གནས་འགྲོ་རིན་ཆོག་པ་ཞིག་འདུག་དཔེ་ཕུན་སུམ་ཚོགས་པ་རེད། ཡ། ད་ཡར་འཛེགས་དང་། དེ་ནས་མི་ལ་རས་རྣམ་ཐར་ནང་ལོགས་ལ་དེ་ནས་བ་སྤུ་ཡག་མོ་གང་རག་ཟེར་དེ་གི་གངས་ཀྱི་ཟུར་ཁ་ཞིག་སྤྲིན་པ་སོགས་ནས་མཐོང་བསྡད་ཀྱི་འདུག་འདི་གི་ཉེ་འཁོར་ཆ་ཚང་གངས་ཀྱི་ར་བ་རང་ནི་ར་བ་རང་རེད་ཤག་དེ་ནས་ད་མར་དམའ་ས་གི་སྨད་དེ་ཉིད་ལ་གཞི་དང་འཛེགས་དང་ཕར་ཤིང་གི་ཡལ་ག་ཞབས་ནས་ཁང་པ་དཀར་པོ་ཞིག་མཐོང་འདུག་ད་ས་དེ་ནས་ཕར་གོམ་པ་ཁ་ཤས་ཤིག་སོང་བ་ཡིན་ན་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་སྟག་ཕུག་སེང་གེ་རྫོང་ཟེར་བ་གི་དེ་ནས་སྒྲུབ་གནས་ངོ་མཚར་ཅན་དུ་ཡོད་པ་རེད། ང་སྐྱོབ་ར་དགའ་བ་ཡིན། ད་ལྟ་རྗེ་བཙུན་མི་ལ་རས་པའི་སྒྲུབ་ཕུག་ཡག་མོ་གངས་ར་ལ་ཡོད་པ་སྟག་ཕུག་སེང་གེ་རྫོང་ལ་སླེབས་ཡོད། ད་འདི་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་སྟག་ཕུག་སེང་གེ་རྫོང་དེ་རེད་འདུག་ཁོ་རང་ཚོའི་ཡུལ་མི་རྒན་པ་དེ་ཚོ་ལ་བཀའ་འདྲི་ཞུ་བའི་གནས་སྐབས་སུ་ལ་ཡང་སྔོན་མ་ནས་དེ་ནས་སྒྲུབ་མཆོད་དང་འདི་ན་རྗེ་བཙུན་མི་ལ་རས་པའི་སྐུ་འདི་ཚོ་ཐམས་ཅད་དེ་ནས་སྔ་མོ་ནས་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་ཡུལ་ལུང་པ་གཞན་དག་འདྲ་བོ་ཞིག་ཡིན་ན་ཆོས་ལུགས་ག་རེ་ཡིན་ན་ཡང་འཕེལ་འགྲིབ་མང་པོ་ཞིག་བྱུང་གི་ཡོད་རེད། གཞན་དག་གི་གྲངས་ནང་ཟིན་ནས། ཡིན་ན་ཡང་བལ་ཡུལ་འདི་ལོ་རྒྱུས་ཀྱི་ཐོག་ལ་ད་སྒྲུབ་པ་ཉམས་ལེན་ཟེར་ན་ཡང་འདྲ། བསྟན་པ་འཛིན་མཁན་གྱི་གང་ཟག་དེ་ཚོའི་འཇོན་མ་འཇོན་གྱི་སྒོ་ནས་འཕེལ་འགྲིབ་སོང་བ་མ་གཏོགས་པ་དྲག་པོའི་གནོན་ཤུགས་སྤྲད་ནས་གཏོར་བཅོམ་བྱས་ནས། དེ་ནས་སངས་རྒྱས་འོད་སྲུང་གི་བསྟན་པ་ཚུན་ཆད་ལ་བྱུང་མྱོང་ཡོད་མ་རེད་ཟེར་ནས་ལོ་རྒྱུས་ལ་ཡོངས་གྲགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལུང་པ་འདི་ལ། དེ་ནས་འདིའི་གི་སྟག་ཕུག་སེང་གེ་རྫོང་ལ་ཡང་གཏོར་བཅོམ་ལ་སོགས་པ་གནོད་སྐྱོན་ཁྱོན་ནས་མ་བྱུང་ནས་སྔ་ནས་ད་བར་དུ་རྒྱུན་གནས་བྱས་བསྡད་པའི་དེ་ནས་སྒྲུབ་ཕུག་དཔེ་ ཉམས་རྒུད་དུ་མ་སོང་བ་དེ་ཡུལ་ལུང་གི་སྲུང་སྐྱོབ་ཡག་པོ་བཟོས་ནས་ཉར་ཚགས་བྱས་བསྡད་པ་ནོར་འཁྲུལ་ཁྱོན་ནས་མེད་པའི་སྒྲུབ་ཕུག་དེ་དེ་ནས་འདི་རེད་འདུག་འདིའི་ནང་ལོགས་ལ་འགྱུར་ཟབ་གཙོ་བོ་དེ་རྗེ་བཙུན་མི་ལ་རས་པའི་རྡོ་སྐུ་གསེར་སྐྱེར་ཟེར་ནས་བཞུགས་བསྡད་པ་ཞིག་གི་དེ་ནས་སྐུ་དུས་རྒྱུན་དང་མ་འདྲ་བ་ཞིག་དང་། འདི་ལ་རྗེ་བཙུན་མི་ལ་རས་པའི་སྤྱན་དེ་ཚོ་ཆེན་པོ་འདུག་ལ། ད་ག་ནང་བཞིན་སྐུ་རྙིང་པ་གཞན་དག་ལ་ཡང་མི་ལ་རས་པའི་སྐུ་རྙིང་གི་སྤྱན་དེ་དཔེ་ཆེན་པོ་ཞིག་འདུག་དེ་ལ་ལྟ་དུས་ཕྱོགས་གཅིག་ནས་རྗེ་བཙུན་མི་ལ་རས་པའི་སྤྱན་དེ་ཆེན་པོ་ཡོད་ཡིན་ས་རེད་ལ། ཕྱོགས་གཅིག་ནས་ང་ཚོ་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ཆོས་ཐམས་ཅད་སྣང་སྟོང་ཟུང་འཇུག་ཏུ་རྟོགས་ཟིན་ལ། དེ་མིག་དེ་ཧོ་རེ་གཟིགས་ཡག་གི་དེ་ནས་ས་གཞི་ཡོད་བསྡད་པ་ད་དེའི་གི་ཉམས་འགྱུར་ཡིན་ས་རེད། ད་སྤྱི་བཏང་ཡོལ་མོ་གངས་ར་འདི་ས་གནས་ཀྱི་བཀོད་པ་ལ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལོགས་ལ་དེ་ནས་ཕོ་ནས་གངས་ར་ཡོད་པ། ད་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཡིན་པའི་རྒྱུ་མཚན་ཡིན་ས་རེད། གངས་རི་ཡོད་པ་དང་དེའི་མཚམས་ལ་སྤང་ཡོད་པ། ད་ག་ནང་བཞིན་གྱི་ནགས་ཚལ་ཡོད་པ། དེ་ནས་ནགས་ཚལ་གྱི་ནང་ལོགས་ལ་སྤྲ་དང་སྤྲེའུ་དང་ད་ག་ནང་བཞིན་སྟག་ལ་སོགས་པ་ཡོད་པ་སྐད་ཆ་བཤད་འདུག་ད་ལྟ་ཡུལ་མི་གི་སྐད་ཆ་བཤད་བསྡད་དུས་དེ་ནས་སྤྲ་དང་སྤྲེའུ་དེ་ཚོ་ནི་མང་པོ་ཡོད་པ་དང་སྟག་མཚམས་མཚམས་ཡོང་གི་རེད་ཟེར་གྱི་འདུག་དེ་ནས་དེང་སང་མི་གྲངས་མང་དུ་སོང་ནས་ག་ས་ག་ལ་མི་ཡི་བདག་བཟུང་བྱས་ནས་སྟག་འཚོ་གནས་བྱེད་སའི་གི་ཡུལ་ལུང་དེ་ཚོ་ཞེ་དྲག་མེད་པའི་རྒྱུ་མཚན་གྱིས། ཡིན་པ་འདྲ། གང་ལྟར་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ནས་ཡོད་པ་དེ་དང་ཡུལ་སྐོར་གཉིས་པོ་དེ་དེ་ནི་དཔེ་མི་སྲིད་ཀྱི་ཆ་མཚུངས་པོ་དེ་འདྲ་འདུག་སྔོན་མ་མཁན་པོ་དཔལ་ལྡན་ལ་སོགས་པ་ང་ཚོ་མི་བཞི། དེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་འདི་གནས་མཇལ་ལ་ཡོང་བ་ཡིན། དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དང་འདི་གཉིས་བར་ཐག་ལ་དེ་ནས་སྔོན་མ་ཆ་ཚང་ལམ་འགག་མི་འདུག་དེ་ནས་ད་ལྟ་སྐབས་སུ་ལམ་འགག་འདུག་ལམ་རིང་ཐུང་གི་ཚད་ཟེར་བ་ཡིན་ན། རླངས་འཁོར་ཆུ་ཚོད་1་ཙམ་གྱི་ཕལ་ཆེར་འབྱོར་ཐུབ་ཡག་དེ་འདྲ་རེད་འདུག་ཡིན་ན་ཡང་ད་ལྟ་ལམ་འགག་དེ་དེ་ཙམ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཆུ་ཚོད་3་ཙམ་ཞིག་གི་འབྱོར་གི་འདུག་དེ་ནས་གནས་མཇལ་ལ་སོང་ནས་འགྲོ་ལམ་ཡང་བདེ་བོ་རེད། སྔ་མོ་ང་ཚོ་2008་ལ་འགྲོ་བའི་གནས་སྐབས་སུ་ལ་འདིའི་གི་ཐང་དེ་ཉིད་ལ་ལྷ་ཁང་འདུག་དེ་ནས་ད་ག་ནང་བཞིན་འདིའི་གི་སྒྲུབ་ཕུག་དེ་ཡང་ད་ལྟ་ནང་བཞིན་གི་ཨར་འདམ་གི་ཁང་པ་བཟོས་མ་བཞག་པ་ལྕགས་འདྲ་ཞིག་བརྒྱབ་འདུག་ང་ཚོ་དེའི་སྐབས་སུ་ཞག་མ་གཉིས་ཙམ་ཞིག་འདི་ན་ཉལ་ཡག་གི་གོ་སྐབས་སོང་། དེའི་རྗེས་སུ་2015་གི་གནས་སྐབས་སུ་ལ་དེ་ནས་བལ་ཡུལ་ལ་ས་ཡོམ་རྒྱ་ཆེན་པོ་རྒྱུག་པའི་སྐབས་སུ་ལྷ་ཁང་དེ་ཚོ་ཞིག་འདི་ཚོ་ཡང་གང་ལ་གང་འཚམ་གྱི་གནོད་སྐྱོན་ཐེབས་འདུག་དེ་ཡིན་ན་ཡང་སྒྲུབ་ཕུག་དེ་ཉིད་ལ་ངོ་མཚར་བ་ཞིག་ལ་གནོད་སྐྱོན་གང་ཡང་མ་བྱུང་བར་ལྷག་འདུག་དེ་ཡིན་དུས་དེ་ནས་ད་ལྟ་སྐབས་སུ་ལྷ་ཁང་དེ་བཞེངས་ཡག་གི་གྲ་སྒྲིག་བྱེད་ཀྱི་དེ་འདུག་ལ། སྒྲུབ་ཕུག་དེ་ཚོ་ནི་ཞིག་གསོ་བཟོ་ཚར་འདུག་གཙོ་བོའི་གི་སྒྲུབ་ཕུག་དག་ནས་མི་ལ་རས་པའི་སྐོར་ལ་གནོད་སྐྱོན་གང་མ་བྱུང་བ་ཡིན་དུས་དེ་ནས་སྒྲུབ་གནས་འདི་ནས་ཆ་མཉམ་གང་ཡང་མ་སོང་ནས་གནས་འདུག་དེ་ཡིན་དུས་མཇལ་ཡག་དཔེ་ཕུན་སུམ་ཚོགས་པ་རེད། སྒྲུབ་གནས་འདི་ཉིད་ལ་རྗེ་བཙུན་མི་ལ་རས་པ་དེ་ནས་ཡུན་རིང་པོ་བཞུགས་བཞུགས་ཡིན་ས་རེད། གང་ཡིན་ཟེར་དུས་ལོ་རྒྱུས་ནང་ལོགས་ལ་མོན་ཡུལ་གྱི་བན་དེ་གཞོན་ནུ་མ་ལྔ་གི་དེ་ནས་མཇལ། དེ་ལ་དབང་གནང་ལུང་དབང་ལུང་ཁྲིད་ཆ་ཚང་གནང་། དེ་ཚར་དུས་སྒྲུབ་པ་ཉམས་ལེན་ཟེར་ཉམས་རྟོགས་ཡོན་ཏན་ཐམས་ཅད་ཡང་ཡག་པོ་བྱས་ནས། བཅས་ནས་རྩལ་རྫོགས་སོང་པ་ལོ་རྒྱུས་དེ་འདྲ་བྲིས་འདུག་དེ་ལ་བལྟ་ཡོང་པའི་གནས་སྐབས་སུ་ལ་སྤྱིར་བཏང་ཁོ་ཚོ་དེ་ནས་སྦྱངས་པ་ཁུངས་སོང་ཡིན་དུས་ཡུན་རིང་པོ་ཞིག་ལ་དགོས་ཀྱི་མ་རེད་དེ། ཡིན་ན་ཡང་དབང་ལུང་ཁྲིད་མང་པོ་ཞིག་ཟེར་དགོས་དུས་ཇི་ལྟར་འདུག་ན་ལོ་ཁ་ཤས་ཤིག་ལ་བཞུགས་ས་རེད་བསམ་བསམ་དེ་འདུག་དེ་ཡིན་དུས་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་ཡུན་རིང་ཤོས་ཤིག་བཞུགས་ཡུན་རིང་ཤོས་ཀྱི་སྒྲུབ་གནས་ཤིག་རེད་ཤག་པར་ཤོག།